ཆགས་སྡང་གི་སྒོ་ནས་ད་དེ་བས་ཀྱང་ག་ལ་ཉན་ད་ག་ལ་ཉན་དེ་ད་ངར་ཆ་ག་ཡིན་ན་ཅིག་མ་ཡིག་ཆ་གི་དེ་གི་ད་ཅིག་དེ་གི་བླ་རུང་སྒར་ཟིག་ཁྱེར་འོང་མ་ར་དྲ་ཐོག་ནས་དེ་འཕྲོ་དེ་གི་ཅིག་དེ་གི་མང་བོ་དེ་གི་ཟེར་ནི་ད་དེ་འཕྲོ་དེ་གི་དཔེར་ན་ངའམ་མྱི་སྒེར་འདྲ་ཟིག་ན་མང་བོ་ཟེར་ནི་དེ་མང་བོ་ཟེར་ནི་ཡོད་གི་ཡིན་ན་དེ་གི། དེ་ཆ་ག་ཆགས་སྡང་དང་ཕྱོགས་རིས་ཨེ་ཡིན་ན་མི་ཤེས་མི་ཡིན་ན་མི་ཤེས། ཡིན་ན་གོ་ནི་མ་རེད། མིན་ན་གོ་ནི་མ་རེད། ཅི་ག་གོ་ནི་མ་རེད། ད་ནི་དེ་དེ་ཡིན་ན་ཆོག་གི་མིན་ན་ཆོག་གི་དེ་གི་ང་ཅིག་གི་རང་ངོས་ནས་རེད་ཨ། དེ་གི་ད་སྔ་ཡང་མང་བོ་བཤད་ཚར་ར། དེ་གི་དེ་ངོ་མའི་ངོ་མ་བོ་དོན་གི་ཐོག་ནས་དེ་གི་དེ་བཤད་ནས་དེ་གི་དེ་ལན་རྒྱག་གི་འདྲ་འདྲ་ད་ནི་དེ་ཆགས་སྡང་ཡིས་ཁྱེར་འོང་ད་ནི་ཅིག་དེ་རྩ་བ་ནས་དེ་གི་དེ་ཨ་ཙི་ཟིག་དྲག་གི་ཁྱེད་རྣམ་པས་ཨ་ཙི་མེད་གི་ད་ནི་དེ་གི་དེ་ཡེ་ད་མ་འགྱོ། དེ་གི་དེ་དགོས་པ་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་རིགས་ཟིག་ཅིག་ད་མཇུག་ཟིག་ཤུགས་ཀྱིས་རྫོགས་རྒྱུ་ཟིག་ཡོད་ནི་མ་རེད། སྙིང་པོ་ཏིལ་གྱི་འབྲུ་མ་ཙམ་ཡང་ཡོད་ནི་མ་རེད། དེ་མེད་ནོ་རྒྱང་མིག་ང་ཞིག་གི་རིག་བསྡད་ཡོད་འདྲི། དེ་གི་ནི་དེ་གི་ད་ཅང་མ་ཟེར་སྐྱུར་ཞོག་ཟེར་འདུག་འདྲི་རེད། དེ་དེ་གི་རེད། དེ་གི་ང་ཆ་ག་སྐྱོན་བརྗོད་ཡོང་ན་དེ་གི་སྐྱོན་ཡོད་ཀྱི་རེད། དེ་གི་ང་ཆ་ག་བླ་རུང་སྒར་ཟེར་ན་འདི་མོ་ཆོས་སྡེ་ཆེ་བོ་ཟིག་རེད་ར། འདི་མོ་དེ་འདྲ་དེ་གི་ཇོ་སེར་མྱི་མང་བོ་ཟིག་ཡོད་ནི་རེད། དེ་གི་ད་འདི་ནང་ན་འཕགས་པ་ཡང་ཡོད་ཀྱི་རེད། ད་ནི་སོ་སོ་སྐྱེ་བོ་ཡང་མང་བོ་ཡོད་ཀྱི་རེད། འོ་དེ་ཡོད་ནི་བཟུང་སྟེ་ད་སོ་སོ་སྐྱེ་བོ་མང་བོ་ཟིག་ཕྱིར་ཕྱོགས་གཅིག་ག་བསྡད་ཞོག་ད་དེ་སྐྱོན་ནི་ཡོད་ཀྱི་རེད། དེ་གི་དེ་དེ། སྡེ་ཆ་གི་གཞན་གི་དེ་གི་སྐྱོན་བརྗོད་ན་དེ་གི་སྐྱོན་དེའི་ནང་ན་དེ་གི་སྐྱོན་ཡོད་ཀྱི་ད་ཧ་ལས་པ་མང་བོ་ཡོད་ཀྱི་རེད། དེ་གི་དེ་དེ་འཛིན་གི་ནི་དེ་གི་སྐྱོན་མེད་ཚ་ཟིག་གང་ན་ཡོད་རེད། དེ་གི་དེ་འཛིན་གི་དེ་གི་དེ་ལྟས་ཀྱང་སྐྱོན་མ་ཡིག་བརྗོད་ཀྱང་ན་དེའི་སྐྱོན་རང་གི་བསྒྱུར་བཅོས་རྒྱག་གི་འདུག་ཅི་ད་མ་གཏོགས་པ། དེ་བས་དེ་ལ་ཆགས་སྡང་ཡིས་དེ་རིགས་བཤད་དོན་ནོ་ནི་མ་རེད། ང་རང་འདྲ་ཟིག་ག་བསམ་ནི་དེ་དང་འདྲ་འདྲ་རེད། དེ་གི་སྐྱོན་བརྗོད་ཡོང་ན་ཨོ་ལེ་ཡིན་ཟེར་གྱི་སྐྱོན་ད་ལེ་ཡོད། དེ་གི་ད་རུང་ལ་ངོ་མའི་ངོ་མ་བོ་འདི་ཞིག་གི་ཅིག་བརྗོད་གི་འདུག་ཀྱོ། དེ་ང་རང་གི་སྐྱོན་དེའི་ནང་ནས་ད། བརྒྱ་ཆ་དེ་གི་50་ད་བརྗོད་ཆི་བ་དོ་ད་ནི་བརྒྱ་ཆ་ཁོ་ནི་10་དེ་བརྗོད་དོ་མ་གི། དེ་མར་གུ་ད་བརྒྱ་ཆ་5་དེ་བརྗོད་དོ་མ་གི། དེ་གི་ངོ་མའི་ངོ་མ་ཡིན་ན་སྐྱོན་ངོ་མ་བོ་ཞིག་གི་དེ་གི་ད་རུང་རི་མགོ་འདྲ་འདྲ་ཡོད་ནི་རེད། ད་ནི་དེ་གི་མ་ཡི་ཆེ་གི་བརྗོད་གི་འདུག་ཀྱོ། བོ་དེ་གི་ཏིལ་འབྲུ་ཙམ་ཟིག་རེད། དེ་གི་རེད། དེ་གི་དེ་དེ་ཅིག་ཟིག་གི་དེ་བས་ཀྱང་ནི་དེ་གི་དེ་ལ་དེ་གི་བཤད་དོན་ཡོད་ནི་མ་རེད། དེ་གི་དེ་རྣམ་པ་ཐམས་ཅད་པོ་དེ་རིགས་ཡིས་ད་ནི་འདི་ཞིག་གི་ཐོག་ལ་ཁྱེད་རྣམ་པས་དེ་གི་ཅི་དེ་ང་ཞིག་གི་བན་དེ་ཞིག་གི་ཅིག་དེ་གི་ཨ་ཙི་ཨ་ཙི་ད་མི་གོ་གི། ཡང་ངས་ད་ནི་ཆ་གི་དེ་གི་ཁྱེད་རྣམ་པའི་དྲ་ཐོག་ད་དེ་མོ་དེ་མོ་ཅང་ཨ་ཙི་སོང་བའི་དེ་གི་དེ་གི་ད་ནི་མིན། དེ་གི་དེ་ཡིན་ཟིག་གི་ནི་དེ་གི་ཆིག་ཟེར་བ་ཨ་ཙི་མི་གོ་གི། ད་ནི་གོ་ནི་ཅིག་ཟེར་ཆེ་བོ་མེད་ནི་འདྲ་ཟིག་རེད། ད་ནི་དེ་སུ་གི་ཡིན་ན་ད་ནི་དེ་གི་དེ་ཕྱོགས་རིས་ཡིས་ཁྱེར་འོང་དེ་རིགས་ཉན་ནི་མ་རེད། ད་དམིགས་བསལ་གི་ཟེར་དགོས་ནི་ཟེར་ནོ་མི་སྐྱ་ཕོ་མོ་ད་རྒད་པོ་རྒད་མོ་གི་ནང་ན་ཡང་ཅིག་དེ་གི་ཅིག་ཧ་ཐིབ་ཤོག་སི་ཐིབ་ཤོག་ཡིས་དེ་རིགས་བཤད་གི་འདུག་ནི་དེ་མི་ཅིག་དེ་གི་ཡོད་ལ་ལ་ཡོད་ལ་ལ་ཡིན་འདྲ་ཟིག་རེད། ད་མི་སྐྱ་ཕོ་མོ་དེ་བས་ཁྱེད་ཅག་ག་སྐད་སྐྱིད་ནག་སང་སང་དུ་ཡིན་དེ་གི་རེད། དེ་གི་ཨོ་ཡ་དེ་གི་དེ་ཁྱེད་ཅག་ག་དེ་འདྲ་དེ་གི་ད་རེས་དེ་གི་ད་མགོ་མི་ཚད་ས་ལུས་ཚད་ལྟར་དགོས་དོན་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་གི་རེད། ཁྱེད་ཅག་གིས་རང་རང་སོ་སོའི་དེ་འདྲ་དེ་ཁ་ཨ་སུས་ཏེ་རང་རང་སོ་སོའི་རྒྱབ་ཁེབས་ཏེ་རང་རང་སོ་སོའི། ཨོ་དེ་རེད་ནི་ངས་ད་རེས་དེ་ཟེར་ནས་དེ་གི་མི་སྐྱ་ཕོ་མོ་ཆ་ཁྱེད་ཅག་གིས་དེ་གི་མགོ་མི་ཐར་ས་དེ་གི་མགོ་མི་ཚང་ས་མགོ་མི་ཐར་ས་ལུས་མ་བཙང་དེ་གི་དེ་དོན་དག་རྩ་བ་ནས་ཡོད་ནི་མ་རེད། དེ་གི་དེ་ཞིག་གི་དེ་གི་ད་རེས་ཅིག་བླ་རུང་སྒར་ཟིག་ད་ནི་ཅིག་གཞན་ཟིག་ག་ཅིག་ཕན་ཐོགས་ཟིག་ཡེད་གོ་ནི་བསམ་ན་དེ་གི་ཕན་ཐོགས་ཟིག་ཕ་རིས་ལ་ད་ཚུར་རིས་ཐུར་གྱིས་དེ་གི་གནོད་སྐྱེལ་ཙིག་ཅིག་བྱ་བ་ནི་མ་རེད། དེ་གི་ར་མ་ཡི་ཟིག་གི་ཏག་ཏག་དེ་ཡིག་ད་དེ་གནོད་སྐྱེལ་ཙིག་ནས་དེ་གི་མ་ཡི་ཟིག་འོ་འདྲེ་ནི་དེ་གི་དེ་རིགས་ཡེ་ད་མ་འགྱོ། དེ་གི་དེ་ལྟ་རོགས་དེ་འཕྲོས་དེ་རང་རང་སོ་སོ་གི་ནི་དེ་གི་འདི་ན། ཨོ་རང་རང་གི་ནི་དེ་གི་ཆི་ཟིག་ལས་སྐྱོ་ན་མི་སྐྱ་ཕོ་མོ་རང་གི་ཆི་ཟིག་ལས་སྐྱོ་ན་དེ་གི་འཇིག་རྟེན་གི་བྱ་བ་སྒྲུབ་པའི་དེ་ཉན་དུ་དེ་སྡོད་ད་ཉན་རེད། ད་གྲུབ་མཐའི་ནང་ཆགས་སྡང་ཡིན་དོན་དག་ཟིག་ཨེ་ཡོད། དེ་གི་སག་ཞིག་གི་མ་ཡེ་ད་མ་ཡེ་ཟིག་ཡོད་དུས་དེ་དགོས་དོན་མ་གི་དེ་གི་དེ་མོ་མ་ཡེ་དེ་གི་རེད། དེ་མོ་དེ་གི་གལ་ཏེ་ཡོད་ན་རྫི་ནས་དེ་གི་དེ་གསལ་བོ་ཡིས་བཤད་ནས་གོ་བ་དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་དེ་གི་མདོར་ན། སག་གཅིག་ག་དེ་གི་སག་གཅིག་མདོར་ན་དེའི་ཕྱོགས་ཟིག་བཤད་ནི་ཟིག་གི་དགའ་སྐྱིད་མེད་ད་གཅིག་གིས་ཐུར་སྐྱིད་མེད་ད་གཉིས་ཀྱིས་དེ་གི་ང་ཚོ་ནི་མེད་དེ་གི་རེད། དེ་དེ་ན་ནི་ཁྱེད་རྣམ་པ་ཐམས་ཅད་པོ་དེ་རིགས་མ་ཡིན། མི་སྐྱ་ཕོ་མོ་དེ་རིགས་མ་ཡིན། དེ་འཕྲོ་བ་འདི་གི་ད་དེ་བས་ད་ཆེ་ཡི་ད་ཆེ་བྲིས་ངར་གཅིག་གི་མདོར་ན་མ་ཡིན་ཟིག་གི་སྐྱོན་འཛུགས་བརྗོད་བྱུང་ན་རང་རང་གི་སྐྱོན་དུ་ཨེ་ཡག་གི་མི་ཡག་གི་དེ་གི་ཡོད་ན་ངར་གཅིག་གི་བསྒྱུར་བཅོས་ཧར་རྒྱག་སྟོན་ད་དེ་ཉན་ཚོང་རེད། དེ་གི་དེ་མ་བོ་ཙི་གི་མ་བོ་བྲིས་ཀྱང་མ་བརྫིས་བཞག་བཞག་ཟིག་གི་ཉན་བྲིས་དེ་གི་མོ་ཟིག་འདུག་དགོས་ནི་མ་རེད། ད་དེ་བརྫིས་ཡི་ད་ནི་ད་དེ་སྔ་མ་འབུད་ཀྱི་ཡོད་ནི་མ་རེད། ནི་དེའི་ཕྱིར་ན། དེ་རྣམ་པ་ཐམས་ཅད་པོ་ནི་དེ་གི་དེ་རིགས་དེ་གི་ཕྱོགས་རིས་ཡེ་ད་མ་འགྱོ་ཟེར་དེ་གི་རེད། དེ་གི་དེ་གི་ཕྱོགས་རིས་དེ་རིགས་ཟེར།